རྣམ་པ་ལྷན་རྒྱས་ཚོ་བཀྲ་ཤིས་བདེ་ལེགས། ནི་དེ་རིང་ང་བསྐྱར་དུ་གནས་ཚུལ་བཟང་པོ་ཅིག་འཁྱེར་ནས་དེ་སླེབས་བསྡད་ཡོད། ད་ད་ལྟ་དེའི་གནས་ཚུལ་དེ་ཕལ་ཆེར་ད་མི་མང་ཆེ་བ་མཁྱེན་གྱི་ཡོད་ཀྱི་རེད། ཡིན་ན་ཡང་ད་ལྟ་ངའི་ཡུ་ཊུབ་བརྙན་ཐུང་གཟིགས་མཁན་ཁ་ཤས་ད་ཡུ་ཊུབ་ཀྱི་བརྒྱུད་ནས་མཁྱེན་མཁན་དེ་འདྲ་ཡོད་པ་ཡིན་ན་ད་ངའི་བརྙན་ཐུང་འདི་ནང་ལོགས་ལ་བླུགས་བཞག་གི་ཡིན། ད་ལྟ་འདི་གཙོ་བོ་དེ་ག་ཡིན་ལབ་ན་ད་ང་ཚོ་དེ་རིང་གཏམ་བཟང་པོ་ཅིག་འདུག་ར། གཏམ་བཟང་པོ་དེ་ག་རེ་འདུག་ལབ་ན་ད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་གཟུགས་ནི་གསལ་ཐང་ཡིན་པ་གནས་ཚུལ་བཟང་པོ་ཞིག་ང་ཚོ་ཐོས་ཡ་འདུག་སྐལ་པ་བཟང་པོ་ཞིག་བྱུང་ཡོད་རེད། དེའི་ཅིག་ད་ངེད་ཀྱི་ཁ་ཐུག་ཁོ་རང་དེ་ཞུས་བཞག་ཡ་ཡིན། ད་དེ་གི་རྒྱབ་ལྗོངས་ཅིག་ལབ་དགོས་བསམ་སོང་། ནི་ཁ་སང་ཉེ་ཆར་ནི་སྤྱི་ཟླ་10པ་གི་ཚེས་2ནང་ལོགས་ཚེས་2ལ་ནི་ཚེས་2ནས་4བར་དུ་ནི་ཏའེ་ཝན་གྱི་མི་མང་གིས་ད་༸གོང་ས་མཆོག་ལ་ནི་གསོལ་འདེབས་ཞུས་བྱས་ནས་ནི་གསུང་ཆོས་དང་བཀའ་དབང་ཅིག་གནང་རོགས་གནང་ལབ་ནས་ཞུས་ཡོད་རེད། ནི་འདི་སྤྱི་ཟླ་10པ་གི་ཚེས་2དང་3འདི་ལ་༸གོང་ས་མཆོག་གིས་གསུང་ཆོས་དང་བཀའ་དབང་ག་རེ་ད་ཚེས་2དང་3འདི་ལ་ནི་གནང་ཡས་ཀྱི་བྱུང་ཡོད་མ་ཁ་ཅིག་ན་ན་དེ་དུས་༸གོང་ས་མཆོག་ལ་ད་ཅིག་རྒྱུན་ཆམ་ལབ་དུས་ནི་ཆམ་པ་ཞེ་ས་མ་ཞུ་ན་ཆམ་པ་ཅིག་སྙུང་གཞི་བཞེས་ཡོད་ས་རེད། ཨོ་ཚེས་2དང་3ཉིན་མོ་ཉི་མ་གཉིས་ཕེབས་ཐུབ་ཡོད་མ་རེད། དེའི་ཚབ་ལ་ནི་དགའ་ལྡན་ཁྲི་རིན་པོ་ཆེ་ཕེབས་བྱས་ནས་ནི་གསུང་ཆོས་གནང་ཡོད་ར། ནི་ཚེས་4ཉིན་མོ་༸གོང་ས་མཆོག་ཕེབས་ཐུབ་ཡོད་རེད། ནི་འདི་གི་ཉི་མ་ཁ་ཤས་རྗེས་ལ་ནི་༸གོང་ས་མཆོག་སྤྱིར་བཏང་གི་ད་ལྟ་སི་ཀིམ་གྱི་ཕྱོགས་ལ་ཕེབས་ཡས་ཀྱི་དུས་ཚོད་སླེབས་དུས་ཡང་ད་ལྟ་སི་ཀིམ་གྱི་ཕྱོགས་ལ་ད་ལྟ་ཆུ་ལོག་གི་གནས་སྟངས་ཅིག་བྱུང་ས། ཨོ་དེ་གི་ད་གནས་སྟངས་དེ་བྱུང་བྱས་ནས་ནི་གནས་སྐབས་རིང་དུས་ཚོད་དེ་འགྱངས་ཡོད་ར། ད་རྣམ་པ་ཚོ་མཁྱེན་གྱི་ཡོད་ར། དུས་ཚོད་དེ་འགྱངས་བྱས་ནི་༸གོང་ས་མཆོག་གིས་ཡང་དེ་ལ་སྤྱིར་བཏང་གི་ད་ཐུགས་ཕམ་ཡོད་པ་དང་ནི་ཞལ་འདེབས་དེ་འདྲས་གནང་ཡོད་ར། ནི་ད་དེ་དུས་ཚོད་དེ་ཙམ་འགྱངས་ཡོད་རེད། ནི་ཉི་མ་ཁ་ཤས་ཅིག་ཉེ་ཆར་ད་༸གོང་ས་མཆོག་ནི་སྐུ་ཡི་ད་ད་ལྟ་ད་ཞེ་ས་མ་ཞུ་ན་བརྟག་དཔྱད་བྱེད་ཡས་ཀྱི་ཆེད་དུ་ནི་ལྡི་ལིར་ཕེབས་ཡོད་རེད། ནི་དེ་དུས་སྐབས་སུ་གནས་ཚུལ་འདྲ་མ་འདྲ་མང་པོ་ཅིག་ད་ཅིག་གནས་ཚུལ་འདྲ་མ་འདྲ་མང་པོ་ཅིག་དེ་འདྲ་གོ་ཡ་གི་ད་ང་ཚོ་ཅིག་༸གོང་ས་མཆོག་སྨན་ཁང་ལ་ཕེབས་རེད་ལ་གནས་ཚུལ་ཅིག་དེ་འདྲ་ཅིག་བྱུང་ཡོད་རེད། ནི་དངོས་སུ་ད་དེ་རིང་གི་གཏམ་བཟང་པོ་ཅིག་ལ་ནི་༸གོང་ས་མཆོག་གི་ཐུགས་གཤིས་ད་༸གོང་ས་མཆོག་གི་ད་སྐུ་གཟུགས་ནི་གསལ་ཐང་ཡིན་པ་དང་ནི་སྨན་ཁང་ལ་ཕེབས་དགོས་ཡ་གི་གནས་སྟངས་ཆགས་མེད་པ། ད་ལྟ་༸གོང་ས་མཆོག་གི་བླ་མའི་གི་དྲུང་ནས་ད་ང་ཚོ་འདི་འདྲའི་ཐོས་ཡ་གི་གོ་སྐབས་བཟང་པོ་ཞེ་པོ་ཅིག་བྱུང་སོང་། ནི་༸གོང་ས་མཆོག་ཁོ་ད་༸གོང་ས་མཆོག་གི་ད་ལྟ་བཞུགས་ས་ཁོ་རང་ནས་ནི་བརྟག་དཔྱད་གནང་བྱས་ནས་ནི་སྐུ་གཟུགས་གསལ་ཐང་ཡིན་པ་གཏམ་བཟང་པོ་ཅིག་ང་ཚོ་ཐོས་ཡ་གི་གོ་སྐབས་དཔེ་བཟང་པོ་བྱུང་ཡོད་རེད། ནི་༸གོང་ས་མཆོག་ད་ལྟ་རྡ་རམ་ས་ལ་གི་ག་ག་ལ་ཕེབས་པའི་སྐབས་སུ་ད་སྐུ་ཡི་ད་ཅིག་ག་རེ་ཞུ་ཡི་རེད། ད་རྣམ་འགྱུར་ར་ནས་ང་ཚོ་དངོས་སུ་བདེ་བོ་ཅིག་སྐུ་གཟུགས་གསལ་ཐང་ཡིན་པ་ཅིག་ང་ཚོ་ར་ནི་སྐལ་པ་བཟང་པོ་ཞེ་པོ་ཅིག་རེད་ཤག་ནི་འདི་འདྲའི་གནས་ཚུལ་བཟང་པོ་ཅིག་ང་ཚོ་ད་གོ་ཡ་གི་གོ་སྐབས་བཟང་པོ་ཞེ་པོ་བྱུང་ཡོད་རེད། དང་སེམས་པ་ཧང་སང་ཡ་གི་དགའ་བོ་བྱུང་སོང་། ནི་ཁྱེད་རང་ཚོ་ཡིན་པ་ཡིན་ན་ད་གནས་ཚུལ་བཟང་པོ་དེ་འདྲ་བྱུང་ནས་སེམས་པ་ཧང་སང་ཡ་དགའ་བོ་བྱུང་ཡོད་ཀྱི་རེད། ཡིན་ན་ཡང་ད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ད་ཅིག་ཁ་སང་རྒྱུན་ཆམ་དེ་ཡང་ད་ལྟ་ད་ག་རེ་རེད། གསལ་ཐང་ཡིན་པ་དང་དེ་ནང་བཞིན་ནི་ཞབས་པུས་ལ་དེ་ད་པུས་མོ་ཡོད་ར། དེ་ཡང་སྔོན་མ་རྩིས་ཞིབ་བྱས་པ་ཡིན་ན་ནི་དེ་དྲག་ཏུ་སོང་བ་གནས་ཚུལ་འདི་འདྲ་བཟང་པོ་ཅིག་ང་ཚོ་གནས་ཚུལ་ད་ཅིག་གོ་ཡ་སྐལ་པ་བཟང་པོ་བྱུང་བ་རེད། དེ་ད་བོད་པ་ཚང་མ་གི་ད་ཅིག་ད་གནས་ཚུལ་བཟང་པོ་ཅིག་རེད་བསམ་གྱི་འདུག་ར། གནས་ཚུལ་བཟང་པོ་ཅིག་ད་རེད་ར། དེ་ནང་བཞིན་ད་ཁ་སང་ཉེ་ཆར་ད་དགའ་ལྡན་ཕོ་བྲང་ཡིག་ཚང་ནས་ནི་༸གོང་ས་མཆོག་གི་ད་སྐུ་གཟུགས་དང་འབྲེལ་ཡོད་ཀྱི་ད་ཅིག་སྤྱན་རས་གཟིགས་ཀྱི་གཟུངས་སྔགས་ར། ནི་སྒྲོལ་མ་གི་གཟུངས་སྔགས་དང་ནི་སྒྲོལ་མ་ར། སྐྱོར་ཡས་ཀྱི་ད་དེ་ནི་གསལ་བསྒྲགས་ཅིག་ད་ལྟ་ཉེ་ཆར་གསལ་བསྒྲགས་ཅིག་དེ་འདྲ་བྱུང་ཡོད་རེད་ར། དེ་འདྲའི་གསལ་བསྒྲགས་ཅིག་ནང་ད་ང་ཚོ་དགོན་སྡེ་ཁག་དང་ནི་གཞིས་ཆགས་ཁག་དེ་མ་ཕལ་ཆེར་འབྱོར་ཚར་ཡོད་ཀྱི་རེད། དེ་ཡང་དམིགས་བསལ་གྱི་གྲངས་འདི་གམ་འཁྱེར་ཤོག་ལབ་ནས་འདི་འདྲ་ཅིག་ང་ཚོ་ལ་ད་འདི་འདྲ་ཐོ་ད་བྱུང་ཡོད་མ་རེད། ཡིན་ནའི་ད་བོད་པ་ཚང་མ་གི་ད་ཅིག་ལས་འགན་འདྲ་ཆགས་བྱས་ནས་ནི་གང་མང་མང་ད་ཟ་ཡ་གི་ད་དེ་ང་ཚོ་འདི་རེད། ད་ང་ཚོ་བོད་པ་ཚང་མ་གི་ད་ཁོང་གི་ཁོང་ང་ཚོ་གི་བླ་མ་ཡིན་དུས་ཙམ་པ་ད་ང་ཚོ་ཚང་མ་གི་ད་བྱེས་འབྱོར་ཚང་མ་གི་ད་ སོ་སོ་གི་བླ་མ་ལ་ད་ཅིག་ཡོད་ར། ད་ག་ལེ་རེད། ང་ཚོ་རྗེས་འཇུག་ཚང་མ་གི་ད་ཅིག་འཆམ་པོ་བྱེད་བྱས་ནི་ཚང་མའི་གི་ད་ང་ཚོ་གི་དད་པ་བྱས་ནས་ནི་ད་ཟ་ཡ་གི་གཟུངས་སྔགས་ག་འདྲས་འདྲ་ཞིག་བསགས་པ་ཡིན་ན་དེ་ཡང་དམིགས་བསལ་གྱི་ད་ཅིག་ཡོད་རེད་བསམ་གྱི་འདུག་སོང་ཙང་དེ་ཡིན་གཅིག་མིན་གཅིག་གསལ་བ་གནང་ཞུ་ཡ་ཡིན། ནི་ད་དེ་ང་ཚོ་ཚང་མ་ནི་གནས་ཚུལ་བཟང་པོ་ཅིག་ཆགས་བསྡད་རེད། ནི་ད་ལྟ་ངས་འདི་དང་འབྲེལ་ཡོད་ཀྱི་ད་ལྟ་གནས་ཚུལ་ཐོན་རྒྱུ་དེ་ད་ལྟ་ངས་ཀྱི་ང་རང་གི་བརྙན་ཐུང་མཉམ་དུ་སྦྱར་ནས་འདི་ནང་ལོགས་བླུགས་བཞག་ཡོད། འདི་ག་ཅིག་བླུགས་ལབ་ན་ད་ལྟ་གནས་ཚུལ་ཁ་ཤས་ཚང་མ་ལ་རག་གི་ཡོད་མ་རེད། ནི་ད་ལྟ་ངའི་སབ་སི་ཀ་རའི་བར་400་ལྷག་ཅིག་ཡོད་རེད། ནི་དེ་ཚོ་ལ་གལ་སྲིད་ད་ད་ལྟ་རག་མེད་པ་ཡིན་ན་ནི་འདི་གཟིགས་རོགས་གནང་ཞུ་ཡ་ཡིན། ནི་དེ་དང་མཉམ་དུ་ད་ང་རང་ཡུ་ཊུབ་ཐུང་ཐུང་ཅིག་ད་ཅིག་བཟོ་གི་ཡོད་དུས་སྐབས་སུ་ནི་གལ་སྲིད་ངེད་ཀྱི་བརྙན་ཐུང་གཟིགས་ཀྱི་ཡོད་ན་ཡིན་གཅིག་མིན་གཅིག་ནི་སབ་སི་ཀ་རའིབ་བྱེད་རོགས་གནང་། ག་ཅི་ལབ་ན་ད་ལྟ་བརྙན་ཐུང་ད་ལྟ་ཡུ་ཊུབ་ནང་ལོགས་ལ་ང་ཚོ་ལྟ་ཡ་ཅིག་ཡོད་རེད། སབ་སི་ཀ་རའི་བར་སབ་སི་ཀ་རའིབ་བྱེད་མཁན་ག་ཚོད་འདུག་མི་འདུག་མང་ཆེ་བ་སབ་སི་ཀ་རའིབ་ལྟད་མོ་ལྟ་བྱས་སབ་སི་ཀ་རའིབ་མ་བྱེད་མཁན་ཤ་སྟག་འགྲོ་རེད་ཤག་ནི་སབ་སི་ཀ་རའིབ་བྱེད་རོགས་གནང་ལབ་ནི་ད་དེ་ངས་ཅིག་རེ་འདུན་ཞུ་ཡ་ཡིན། འོ་དེ་ཅིག་ཞུ་ཡ་ཡིན། དེ་འོག་ལ་ནི་ང་ཚོ་ཚང་མ་ད་ཅིག་སེམས་པ་དགའ་དགོས་ཡ་གི་བརྙན་ཐུང་འདི་ནི་ཆ་ཚང་ཅིག་གཟིགས་བྱས་ནི་དགའ་རྟགས་དང་ནི་ད་ལྟ་བརྙན་ཐུང་འདི་ལ་ནི་ཚང་མ་གིས་ད་ཅིག་རོགས་པ་གནང་རོགས་གནང་ཞུ་ཡ་ཡིན། ནི་གཟུངས་སྔགས་འདི་ད་སོ་སོ་ནང་ལ་བཞུགས་པའི་སྐབས་སུ་ར་གཟུངས་སྔགས་དང་ནི་སྒྲོལ་མ་དང་དེ་ཚོ་ཡིན་གཅིག་མིན་གཅིག་བསགས་བྱས་ནི་ཞར་དང་ཞོར་ལ་ནི་ཞལ་འདོན་སྐྱོར་ཚར་བའི་རྗེས་ལ་ནི་གོང་ས་མཆོག་སྐུ་ཚེ་རིང་པོ་བརྟན་ཡས་ཀྱི་ནི་སྨོན་ལམ་ཅིག་ར་ནི་རྒྱག་རོགས་གནང་ཞུ་ཡས་ཡིན། ད་སྤྱིར་བཏང་གོང་ས་མཆོག་དགུང་ལོ་113་བར་བཞུགས་ཡས་ཀྱི་ཞལ་བཞེས་ད་ང་ཚོ་སྔོན་མ་ནས་ཐོབ་ཡོད་རེད། ཡིན་ནའི་ད་སྐུ་ཚེ་རིང་པོ་བརྟན་ཡས་དང་ནི་སྐུ་ཚེ་གནས་པའི་རིང་ལ་ནི་སྙུང་གཞི་མ་བཞེས་ཡས་དང་དེ་འདྲའི་གི་ནི་ཚང་མའི་ངོས་ནས་ད་གསོལ་བ་སྨོན་ལམ་བཏབ་རོགས་གནང་ལབ་ནས་ད་དེ་ངེད་ཀྱིས་དེ་ཞུ་ཡས་ཡིན། ནི་མཐའ་མ་དེ་ལ་ནི་ངའི་བརྙན་ཐུང་གཟིགས་ཚར་རྗེས་ལ་ནི་སབ་སི་ཀ་རའིབ་ཡིན་གཅིག་མིན་གཅིག་གནང་རོགས་གནང་། ནི་ཚང་མ་ལོག་ལ་ཐུགས་རྗེ་གནང་། ནི་བརྙན་ཐུང་གཟིགས་རོགས་གྱིས། རྣམ་པ་ཚོ་བཀྲ་ཤིས་བདེ་ལེགས། ང་ད་ལྟ་ག་གལ་གནམ་ཐང་ལ་ཡོད། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རྒྱལ་ས་ལྡི་ལི་ལ་ཡང་སྐུའི་འཕྲོད་བཞེས་བརྟག་དཔྱད་ལེགས་པར་གྲུབ་ནས་དེ་རིང་ཕྱིར་བཞུགས་སྒར་དུ་ཞབས་སོར་བདེ་བར་འཁོད་གནང་མཛད་སོང་། थोड़ा पीछे हो जाओ, धक्का मत देना। ཕྱི་ལ་ངས་ད་ག་འདྲ་ཤོད་སོང་དེ་ཡིན། ད་ཟླ་བ་འདིའི་ཕྱི་ཚེས་8་ནས་བྱས་ན་སྐྱབས་མགོན་རིན་པོ་ཆེ་མར་ལྡི་ལི་ལ་ཡ་ད་སྐུའི་འཕྲོད་བཞེས་བརྟག་དཔྱད་དུ་ཟེར་གནང་ཡ་ཆེད་དུ་ཆིབས་བསྒྱུར་མཛད་པ་རེད། ད་དེ་རིང་ཡ་སྐུ་ཁམས་གསལ་ཐང་ཐོག་ཏུ་ཟེར་ཆིབས་བསྒྱུར་ཡ་གྲུབ་ཚར་བ་རེད། དེ་འདྲ་སོང་ཙང་ད་ད་ལྟ་སྐྱབས་མགོན་རིན་པོ་ཆེ་ད་སྐུའི་འཕྲོད་བཞེས་བརྟག་དཔྱད་གནང་ཡ་དེ་ག་འདྲ་རེ་བྱུང་དེ་ཅིག་ངོ་སྤྲོད་གནང་། ད་ལྟ་མར་སྐྱབས་མགོན་རིན་པོ་ཆེ་མར་ལྡི་ལི་ལ་ཡ་ཕེབས་སེ་མར་ཆིབས་བསྒྱུར་གནང་ནས་ཨ་ནི་བརྟག་དཔྱད་དེ་ཚོ་ཧ་ལས་པ་ཡག་པོ་བྱུང་སོང་། ཨ་ནི་ཛ་དྲག་ཞིག་གང་ཡང་མེད་ཙང་སྨན་ཁང་ལ་ཆིབས་བསྒྱུར་གནང་དགོས་བྱུང་ཡོད་མ་རེད། ང་ཚོ་བརྟག་དཔྱད་ག་རེ་ཡོད་པ་དེ་བཞུགས་གདན་འཇགས་ས་ཧོ་ཊེལ་དེ་ནང་དེ་བཞུགས་ཐུབ་སོང་། དེ་ཡིན་དུས་ཀ་ནས་ཨ་ནི་སྐུ་ངལ་གསོ་ཡ་དང་ཕྱི་ལོགས་ཕེབས་མ་དགོས་པ་དང་སྤྱིར་བཏང་ནས་སྙུང་གཞི་ཞིག་བྱེད་པ་གང་ཡང་མེད་པ་མ་ཟད་ད་ གཙོ་བོ་ར་དེ་ཨ་ནི་འགུལ་འཇམ་དེ་ཏོག་ཙམ་དུས་ཡུན་རིང་པོ་རེ་ཅིག་ཨ་ནི་ཆགས་ཡོད་ཙང་ང་ཚོས་ཏོག་ཙམ་སེམས་འཚབ་ར་བྱས་བྱས་ཨ་ནི་དེ་ནས་ཚུར་ད་མར་ཅིག་ཞུ་གནང་ཡག་གི་དགོངས་གཞི་དེ་འདྲ་ཞིག་ཕེབས་པ་རེད། དེ་ཡིན་ཙང་ད་ལྟའི་ཆ་ནས་ལྡི་ལི་ལ་ཡང་ཉི་མ་ད་ཞོ་ཤ་གསུམ་ཙམ་བྱས་པ་རེད། གཟའ་ཉི་མ་ནས་གཟའ་ལྷག་པ་དང་གཟའ་ཕུར་བུ་ཡར་ཞུ་གནང་བ་རེད་པ། དེ་ཡིན་དུས་ཁ་ནས་དེ་ལྡི་ལིར་བཞུགས་གདན་འཇགས་པའི་རིང་དེ་འགུལ་འཇམ་དེ་ཡུར་ཡུར་ཡུར་ཡར་དྲག་ཕེབས་བྱས་ད་དེང་སང་སྐུ་དབང་ཧ་ལམ་ད་ཡོད། ད་ཡིན་ནའི་ད་དུང་ཉི་མ་ཁ་ཤས་ཤིག་སྐུ་མཉེལ་གསོས་ན་ཡག་མེད་འགྲོ་བསམ་ས་ཞིག་འདུག་ནའང་། ལགས་སེ། ཨ་ནི་ཨེམ་ཆི་ལགས་ད་ལྟ་འདི་སྐྱབས་མགོན་ད་ནམ་རྒྱུན་སྔོན་མ་ཡིན་པས་ན་ད་ལྟ་ད་ཞབས་པུས་སྙོབ་ཡ་རེ་བྱེད་རོགས་ལ། ད་འདི་དེང་སང་ད་ག་འདྲ་ཡིན་པས་ཡ་བསམ་ད་དེ་ཡོད་ན། ད་ཞབས་པུས་དེ་སེམས་ཐག་ད་འགྲོ་ཡ་ད་ཁག་པོ་རེད་ཤག་པ། གང་ཡིན་ཟེར་ན་ཁོ་སྤྱིར་བཏང་ནས་རྒས་ནད་རེད་ཤག་པ། དེ་འདྲ་ཡིན་དུས་ཁ་ནས་ཨ་ནི་ཡིན་ནའི་ད་སྔོན་མ་ལས་ཡང་ཏོག་ཙམ་དྲག་ཕྱིན་ཡོད་རེད་ཞབས་པུས། ཁམས་གསལ་ཐང་ཡངས་པ་མཇལ་བྱུང་བ་རེད། ད་དམིགས་བསལ་ཡང་བོད་ནས་བཞུགས་མཁན་ཚོ་ལ་ཡང་དམིགས་བསལ་ཡང་ཨེམ་ཆི་ལགས་ཀྱིས་བརྡ་ལན་རེ་ཞིག་གནང་། ད་བོད་ནང་ཡོད་མཁན་རྒྱལ་སྤྱི་མི་མང་ཚོ་ལ་ཡང་འདི་ཞུ་ཡ་ཡིན། སྤྱིར་བཏང་ནས་རྒྱལ་བ་རིན་པོ་ཆེའི་སྐུ་ཁམས་འདི་དགུང་ལོའི་དཔག་པ་ད་ཧ་ལས་པ་ཡག་པོ་འདུག་འོ་དེ་ཞུ་ཡ་ཡིན། ད་ལྟའི་ཆ་ནས་སྐུ་ཁམས་ཐོག་ནས་ཅིག་ཛ་དྲག་ར་ད་ཞེ་པོ་ཞེ་པོ་དེ་འདྲ་ག་གེ་ཡོད་མ་རེད། དེ་ཡིན་དུས་ཁ་ནས་བརྟག་དཔྱད་དེ་ཚོ་དུས་དུས་གནང་དུས་ཁ་ནས་མང་ཆེ་ད་ཅིག་ག་ཚོད་རེད་ཅིག་ཨང་ཀི་དེ་མ་སོང་དེ་ཚོ་བརྟག་དཔྱད་དེ་ཚོ་ནང་ལ་ཡ་ཚད་རིང་པོ་ཞེ་པོ་ཅིག་ཡ་བསྡད་བསྡད་ཀྱི་འདུག་དེ་འདྲ་ཡིན་དུས་ཁ་ནས་ད་དེའི་ཆ་ནས་ད་བརྟན་པོ་ར་བྱས་བྱས་ཡག་པོ་འདུག་ཞུ་ཡ་ཡིན། ཡིན་ནའི་ད་དགུང་ལོ་མཐོར་མཐོར་ཕེབས་ཀྱི་ཡོད། ད་ད་དུང་ལ་ཡ་གཟབ་གཟབ་གཟབ་གནང་དགོས་ཡ་དེ་གལ་ཆེན་པོ་ཞིག་རེད་ཤག་དེ་ཡིན་དུས་ཁ་ནས་བོད་རྒྱ་ཆེ་མི་མང་ཚོ་ཞུ་ཡ་ལ་ཡ་ད་ཐུགས་ངལ་ཏོག་ཙམ་ཡོང་གི་རེད་པ། ད་སུ་ཡིན་ནའི་ད་དགུང་ལོ་བབས་ནས་དེ་འདྲ་རེ་བྱས་བྱས་ཡིན་ནའི་ད་ད་ལྟའི་ཆ་ནས་ཛ་དྲག་ག་ད་སྡུག་ག་དེ་འདྲ་ག་གེ་མེད་ཙང་ཨ་ནི་ཐུགས་བློ་བདེ་པོ་བྱས་བཞུགས་གདན་འཇགས་རོགས་གནང་། ཨ་ནི་ད་ག་ནང་བཞིན་ད་རེས་ཨ་ནི་ཆིབས་བསྒྱུར་ཚུར་བསྐྱངས་ཚར་དུས་ཀ་ནས་ཨ་ནི་དེ་བ་གསར་འགྱུར་བརྒྱུད་ལམ་དེ་ཚོ་ནང་ལ་ཡ་ཞལ་མཇལ་བྱུང་ཡོད་རྒྱུ་རེད་བསམ་གི། ཨ་ནི་ཞལ་མཇལ་བྱུང་བའི་མཚམས་ཀྱི་ད་ག་རང་གི་ཨ་ནི་ག་ལ་ག་ཙམ་ཅིག་གི་ད་སྐུ་ཁམས་དེ་ག་འདྲ་ཡོད་མེད་ཅིག་རོབ་ཙམ་ད་ཕྱི་ལོགས་བསྡད་ཡོད་མེད་དེ་ཚོས་རོབ་ཙམ་ཧ་གོ་ཡ་ཅིག་གནས་ཚུལ་ཅིག་ཆགས་ཡིན་པ་རེད་ཞུ་བ། འོ་དེ་ཡིན་ཙང་འོ་དེ་འདྲ་ཅིག་ཞུ་ཡིན། འགུལ་འཇམ་ཞེས་ཡོད་ཀྱི་གནས་ཚུལ་ཞིག་འདྲ་ཐོས་སོང་། དེ་དུས་སྐབས་སུ་ད་ཚང་མ་ལ་བློ་ཕམ་བྱུང་ཡོད་རེད། ད་ཡིན་ནའི་ཁ་སང་ལྡི་ལི་ལ་མར་ཕེབས་དུས་སྐབས་སུ་དེ་བློ་ཕམ་ཆེ་རུ་ཕྱིན་ཡོད་རེད། དེ་ཡིན་ནའི་ཡང་དེ་འདྲ་ལམ་སང་སྐུ་གཟུགས་འགུལ་འཇམ་དྭངས་ཤེས་བྱུང་ནས་དཔེ་མི་སྲིད་ཀྱི་བོད་མི་ཚང་མ་ལ་དཔེ་མི་སྲིད་དགའ་བོ་བྱུང་བ་རེད། ལྷག་པར་དུ་ཁ་སང་དགོང་དག་གནས་ཚུལ་ཐོས་དུས་སྐབས་སུ་སྐྱབས་མགོན་ཡར་ཆིབས་བསྒྱུར་བསྐྱངས་ཡག་གི་གནས་ཚུལ་ཐོས་དུས་སྐབས་སུ་ང་ཚོ་དཔེ་མི་སྲིད་དགའ་བོ་བྱུང་སོང་། ད་ལྷག་པར་དུ་འདི་དེ་རིང་ཞལ་མཇལ་དཔེ་མི་སྲིད་ཡག་པོ་བྱུང་སོང་ར། དཔེ་མི་སྲིད་དགའ་བོ་བྱུང་སོང་། ཨ་ནི་བོད་མི་གཞིས་བྱེས་བོད་མི་ཚང་མ་ལོ་ལ་ད་དངོས་གནས་ཁོ་རང་བློ་བདེ་བོ་བྱས་ནས་བཞུགས་གནང་རོགས་གནང་ལ། དཔེ་དགའ་བོ་བྱུང་སོང་། བློ་བདེ་བོ་བྱས་ནས་བཞུགས་གནང་རོགས་གནང་ལ་ཞུ་ཡིན། ཨ་ནི་ང་རང་དེ་རིང་ཕྱེ་མ་རྐྱང་ཡིན་རེད། ཨ་ནི་ཕྱེ་མ་སྐྱེས་པ་ཙམ་གྱིས་ང་རང་དཔེ་དགའ་བོ་བྱུང་སོང་། ཨ་ལན་དུ་གོང་ས་མཆོག་ད་ཁ་ལོར་གོང་ས་མཆོག་མཇལ་བ་དང་ཁོ་རང་ཏིས་ཁ་ལོར་ཚོགས་འགྲོ་མིག་དང་མིག་ཆུ་ཤོར་རེད་དང་ཅིག་ད་འོ་འདི་རེད། ཨ་ནི་འོ་དེ་རང་ཡིན། དཔེ་སེམས་པ་དགའ་བོ་བྱུང་སོང་། བརྙན་ཐུང་དེ་མཇལ་བ་ཡིན་པ་ཡིན་ན་གོང་ས་མཆོག་གི་སྐུ་གཟུགས་ཀྱི་གནས་སྟངས་ག་འདྲ་ཡིན་པ་གསལ་པོ་གསལ་རྐྱང་ཧ་གོ་ཐུབ་རེད། སྤྱིར་བཏང་གི་གོང་ས་མཆོག་ལ་ག་རེ་སྙུང་གཞི་བཞེས་པའི་སྐབས་སུ་དངོས་གནས་སེམས་པ་ཅིག་ང་རང་ཆ་བཞག་ན་སེམས་པ་ཅིག་བདེ་བོ་ཡོང་མི་འདུག་ར། མི་ཁ་ཤས་ཀྱིས་ད་གོང་ས་མཆོག་ལ་ཁ་བཏང་རྒྱུ་འདྲ་བོ་དང་ཡང་གོང་ས་མཆོག་སྙུང་གཞི་བཞེས་རྒྱུ་འདྲ་བོ་དང་དེ་འདྲ་ད་ང་ཚོས་མཐོང་བའི་སྐབས་སུ་ང་འདྲ་ཆ་བཞག་ན་དངོས་གནས་སེམས་པ་སྐྱིད་པོ་ཡོང་མི་འདུག་ར། སོང་ཙང་ད་གོང་ས་མཆོག་གི་ད་སྙུང་གཞི་དང་ད་ཁ་བཏང་མཁན་དེ་ཚོ་ལ་ད་སྤྱིར་བཏང་གི་ཁ་བཏང་མཁན་དེ་ཚོ་ཡིན་པ་ཡིན་ན་སྙིང་རྗེ་དགོས་འདྲ་ཅིག་ཡོད་རེད་པ། ད་ཁོང་ཚོ་གི་ག་རེ་གི་ད་ཉོན་མོངས་ཀྱིས་བཏུམས་བཞག་རྒྱུ་རྐྱེན་བྱས་ནས་གོང་ས་མཆོག་གི་ཡོན་ཏན་དེ་བརྗེད་ཐུབ་ཀྱི་ཡོད་མ་རེད། ད་གོང་ས་མཆོག་སྙུང་གཞི་བཞེས་པའི་སྐབས་སུ་དངོས་གནས་ད་ང་ཚོ་ངོས་ནས་ད་ང་རང་ཚོ་དགེ་ཕྲུག་སློབ་མ་གི་ངོས་ནས་ད་ང་ཚོ་ཚང་མས་ཀྱི་ད་ནམ་ཞག་རྒྱུན་དུ་ནི་གོང་ས་མཆོག་སྙུང་གཞི་མ་ཕོག་ཡ་གི་སྨོན་ལམ་རྒྱག་དགོས་ཡ་དང་ནི་སྐུ་ཚེ་རིང་པོ་གནས་ཡ་གི་ཚང་མ་ངོས་ནས་སྨོན་ལམ་རྒྱག་དགོས་ཡ་དེ་ནི་གལ་ཆེན་པོ་རེད་བསམ་གྱི་འདུག་ནི་གོང་ས་མཆོག་སྐུ་ཚེ་རིང་པོ་གནས་ཡ་གི་བོད་པ་ཚང་མ་ལོ་ནི་མཐའ་མ་དེར་སྨོན་ལམ་བཏབ་དགོས་ནའང་ལ་ནི་ཞུ་ཡ་ཡིན། གངས་རི་ར་བས་བསྐོར་བའི་ཞིང་ཁམས་སུ། ཕན་དང་བདེ་བ་མ་ལུས་འབྱུང་བའི་གནས། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོའི་སྐུ་ཚེ་ཞབས་པད་བརྟན།